ཐོག་མར་ཕྱི་ལོ་2015ལོར་བཀྲ་ཤིས་དབང་ཕྱུག་ལགས་ཨ་རིའི་ནིའུ་ཡོག་དུས་བབ་གསར་ཁང་གི་བརྙན་འཕྲིན་གསར་འགྱུར་བརྒྱུད་རྒྱ་ནག་གི་ཁྲིམས་དང་མཐུན་པའི་སྒོ་ནས་བོད་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་རེད། ད་ལོ་འཛིན་བཟུང་བྱས་ནས་ལོ་ངོ་གསུམ་འཁོར་ཡོད་ཀྱང་བོད་ཕྱི་ལ་ཡོད་པའི་བོད་དོན་ལས་འགུལ་བ་ཚོར་མཚོན་ན། མུ་མཐུད་དུ་ཁོང་གློད་གྲོལ་ཡོང་ཐབས་བྱེད་བཞིན་ཡོད་པ་རེད། འོ་ད་ད་རིང་ང་ཚོ་93དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་རུབ་ཀྱིས་ཨ་ནི་འདི་ག་ལ་བཀྲ་ཤིས་དབང་ཕྱུག་འཛིན་བཟུང་བྱས་ནས་ཨ་ནི་ལོ་གསུམ་འགྲོ་བའི་ཉིན་མོ་དེ་ཡིན་དུས་ཙ་ནས་ཨ་ནི་ང་ཚོས་ཀྱི་དེ་ལ་གྲིབ་གཟུགས་ཀྱི་གཏམ་བརྗོད་ལ་ནི་གཅིག་ང་ཚོ་གི་བཀྲ་ཤིས་དབང་ཕྱུག་ཁོ་རང་གི་ད་སྐད་ཡིག་བོད་ནང་ལོགས་ལ་ད་སྐད་ཡིག་གི་ཐོབ་ཐང་ཆེད་དུ་ལ་ཨ་ནི་དཀའ་ལས་རྒྱག་རྒྱུ་འདི་ག་ལ་ཨ་ནི་ང་ཚོ་གི་གཏམ་བརྗོད་ཆུང་ཆུང་ཞིག་བཟོས་ཡོད་རེད། འདི་ག་ལ་སྐར་མ་10གི་ཅིག་གཏམ་བརྗོད་ཅིག་བྱས། ད་རྒྱལ་སྤྱིའི་ཐོག་ནས་ད་བཀྲ་ཤིས་དབང་ཕྱུག་འདྲ་བོ་ཅིག་ཆ་བཞག་པ་འདྲ་བོ་བྱས་ན་ཁོ་རང་གི་དམིགས་སུ་བཀར་ནས་ཁོ་རང་ག་ཅིག་ད་ལས་འགུལ་འདི་དེ་མ་འདྲ་བ་ཅིག་ག་རེ་ཡོད་རེད་ལབ་ན། རྒྱ་ནག་གཞུང་གི་ཁྲིམས་ཀྱི་འོག་ལ་ཨ་ནི་འགྲོ་ནས་ཨ་ནི་ཁོ་རང་གིས་ད་ཁྲིམས་ཅིག་བཙུགས་ཀྱི་ཡོད་རེད་རྒྱ་ནག་གཞུང་ལ། ད་འདི་སྒང་ལ་ཨ་ནི་ཁོ་ཚོ་གིས་ད་དུང་རྒྱ་ནག་གཞུང་གི་ཁྲིམས་ལ་འགྲོ་གི་འགྲོ་གི་ཨ་ནི་ཁོ་བཙོན་ཁང་ནང་ལ་ལོ་ལྔ་བླུགས་པ་འགྲོ་བཞིན་ན། ད་འདི་རྒྱ་ནག་གཞུང་ཁོ་རང་གིས་མ་ཉན་ཁ་འཇོག་ཅིག་ཡིན་པ་སོང་ཙང་ཨ་ནི་འདི་ད་འདི་སྒང་ལ་ཨ་ནི་རྒྱལ་སྤྱི་ཁོ་རང་ངོས་ནས་ད་རྒྱ་ནག་གི་ཁྲིམས་འདི་རྫུན་མ་ཅིག་ཡིན་པ་འདི་ཁོ་རང་ནས་སྟོན་གྱི་ཡོད་དུས་ཙ་ནི་འདི་སྒང་ལ་གང་མང་མང་གིས་ད་ལས་འགུལ་སྤེལ་ཡས་ཅིག་འདི་བྱེད་ཀྱི་ཡོད་རེད། རྡ་རམ་ས་ལར་བོད་དོན་ལས་འགུལ་བས་གྲིབ་གཟུགས་གཏམ་བརྗོད་འཁྲབ་སྟེ་ཁོང་མྱུར་དུ་གློད་གྲོལ་བྱེད་དགོས་པའི་རེ་འདུན་བཏོན་ཡོད་པ་དང་། རྒྱལ་སྤྱིའི་ནང་དྲིལ་བསྒྲགས་ཆེ་རུ་འགྲོ་ཆེད་གཏམ་བརྗོད་དེ་དབྱིན་སྐད་ཐོག་བཤད་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་ད་ལས་འགུལ་སྤེལ་ཡ་དང་ཕྱག་ལས་གནང་ཡ་འདི་ག་ཚང་མ་རྒྱལ་སྤྱིའི་ཁྲིམས་དང་མཐུན་པ་མ་ཟད། རྒྱ་ནག་གཞུང་གིས་ཨ་ནི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོག་འཛིན་པའི་གི་ད་སྲིད་བྱུས་དང་ཁྲིམས་སྲོལ་ཅིག་ཡོད་རེད་བ། འདི་དང་མཐུན་པའི་ཐོག་ནས་ལས་འགུལ་སྤེལ་ཕྱག་ལས་གནང་ཡོད་རེད། རེད་དེ་འདི་ལ་རྒྱ་ནག་གཞུང་གིས་དེ་ཡང་ཨ་ནི་ཁྲིམས་འགལ་ཅིག་ངོས་འཛིན་བྱས་པ་རེད། ངོས་འཛིན་བྱས་རྗེས་འཇུ་བཟུང་བཙོན་འཇུག་བྱས་པ་རེད། འདི་ཡིན་དུས་ཙམ་ལ་ང་ཚོ་གི་ད་རེས་ལས་འགུལ་འདི་བརྒྱུད་བྱས་ཨ་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་ལ་ཡང་བརྩི་མེད་རྡོག་རོལ་བཏང་བ་མ་ཟད། རྒྱ་ནག་རང་ཉིད་ཀྱི་ཨ་ནི་ཁྲིམས་ལ་ཡང་ཨ་ནི་བརྩི་མེད་རྡོག་རོལ་བཏང་གི་ཡོད་པའི་ཨ་ནི་བརྡ་ལན་དེ་འདྲ་ཅིག་སྤྲད་ཡག་ཆེད་དུ་ཨ་ནི་ང་ཚོས་ལས་འགུལ་དེ་འདྲ་ཞིག་སྤེལ་བ་རེད། ནིའུ་ཡོག་ཏུ་དགུན་ཁའི་གནམ་གཤིས་གྲང་ངར་ཆེན་པོ་ཡོད་ཀྱང་བཀྲ་ཤིས་དབང་ཕྱུག་བཀག་ཉར་འོག་ཚུད་དེ་ལོ་ངོ་གསུམ་འཁོར་བའི་ཉིན་མོར་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལས་འགུལ་བས་ངོ་རྒོལ་ལས་འགུལ་སྤེལ་འདུག། Free Tashi Wangchuk now! Free Tashi Wangchuk now! Language rights are not a crime! Language rights are not a crime! 2018ལོའི་ཕྱི་ཟླ་ལྔ་པར་བཀྲ་ཤིས་དབང་ཕྱུག་ལགས་རང་གི་ནང་མི་དང་ཕྱི་རྒྱལ་གཞུང་ཚབ་པ། གསར་འགོད་པ་སོགས་བཀག་འགོག་བྱས་ཏེ་གསང་བའི་ཁྲིམས་བཤེར་བྱས་ཏེ་རྒྱ་ནག་གི་ཁྲིམས་ཁང་གིས་ཁོང་ལ་ཁ་བྲལ་རིང་ལུགས་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་མི་ལོ་5ཡི་བཙོན་འཇུག་ཉེས་ཆད་བཀལ་ཡོད་པ་དང་། ད་ཆ་བཙོན་འཇུག་ཉེས་ཆད་དེ་སྒྲུབ་བཞིན་ཡོད་པ་རེད། ཉེས་འཛུགས་མེད་པའི་སྒོ་ནས་རྒྱ་ནག་གཞུང་གིས་ཁོང་ལོ་ངོ་གཉིས་ཀྱི་རིང་བཀག་ཉར་བྱས་ཡོད་ཅིང་། ཡང་ཉེ་ཆར་སྤྱི་ཟླ་དང་པོའི་ཚེས་15ཉིན་བཀྲ་ཤིས་དབང་ཕྱུག་བཙོན་འཇུག་བྱེད་ཡུལ་ཟི་ལིང་གྲོང་ཁྱེར་གྱི་ཡང་དུང་བཙོན་ཁང་དུ་ཁྲིམས་རྩོད་པ་ལིན་ཆི་ལི་ཁོང་ཐུག་འཕྲད་ཆེད་ཕྱིན་ཡོད་ཀྱང་། བཙོན་ཁང་གི་འགོ་གཙོས་བཀྲ་ཤིས་དབང་ཕྱུག་གི་གྱོད་དོན་ནི་ཚོར་སྣང་སྐྱེན་པའི་རང་བཞིན་ཡིན་པར་བརྟེན། གོང་རིམ་གྱིས་བཀའ་འཁྲོལ་དགོས་ཀྱི་རེད་ཟེར་ནས་ཐུག་འཕྲད་བྱེད་བཅུག་མི་འདུག། ཁྲིམས་རྩོད་པས་བརྗོད་ན་བཀྲ་ཤིས་དབང་ཕྱུག་གིས་ནག་ཉེས་ངོས་ལེན་མེད་པའི་ཐོག་ཁྲིམས་ཁང་གོང་མར་ཞུ་གཏུག་བསྐྱར་དུ་བྱེད་རྒྱུའི་འཆར་གཞི་ཡོད་ཀྱང་ཐུག་འཕྲད་བྱེད་ཐུབ་མེད་པ་རེད། 2018ལོར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་ཨ་རིའི་གཞུང་དང་དབྱིན་ཇིའི་གཞུང་བཅས་ཀྱིས་བཀྲ་ཤིས་དབང་ཕྱུག་བཀག་ཉར་བྱས་པར་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དང་ཁོང་འཕྲལ་དུ་གློད་གྲོལ་དགོས་ཞེས་གསུངས་ཡོད་པ་རེད།